ངོ་མཚར་ཆེ་རབ་ཅིག་ལ་ཡ། ད་རེས་ཁ་སང་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡོང་གི་འདུག་ཨ་ནི། རྒྱ་ནག་ད་མི་འབོར་ཆེ་ཤོས་ཡོད་པའི་རྒྱལ་ཁབ་ཅིག་ཆགས་བྱས། དེ་སྔ་ཡིན་ན་ཅིག་ཏཱ་ལའི་ལོག་སྤྱོད་པ་ཟེར་ནས་དགའ་རབ་དཔེ་ངན་སྨྲས་རབ་བརྗོད་ཡ་ཅིག་རེད་དེ། ད་རེས་ཁ་སང་དེ་ག་ལེ་ག་ལེ་འགྱུར་བ་འགྲོ་བསྡད་ཀྱི་འདུག་ངའི་ངོས་ནས་ཡིན་ནའི་མི་སུ་གཅིག་ལ་སྡང་སེམས་དང་གནོད་སེམས་བཅངས་བཞག་པ་ཁྱོན་ནས་མེད། རྒྱ་ནག་མི་མང་འདི་ཡིན་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་གིས་རྒྱ་བོད་ཀྱི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། བྱས་ཙང་རྒྱ་ནག་མི་མང་གིས་ནང་ཆོས་ལ་དོ་སྣང་ཡོད་པ་དེ་ཡིན་དེ་ཇི་ལྟར་དོ་སྣང་བྱས་པ་ནང་བཞིན་ཨ་ནི་རིམ་པས་ཀྱིས་སངས་རྒྱས་པའི་ཆོས་རྒྱ་ནག་ལ་ཡ་ཤུགས་ཆེན་པོ་ཅིག་དར་ཡག་ཅིག་ཨ་ནི་དེའི་ཐོག་ལ་ཡ་ངའི་ངོས་ནས་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡ་ག་ཚོད་ཡོད་པ་དེ་ཡིན་དེ་ངས་དགའ་བཞིན་སྤྲོ་བཞིན་དུ་བྱེད་ཀྱི་རེད། གང་ལྟར་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། དེ་ནས་ཨ་ནི་དེའི་བྱང་ཆུབ་ཀྱི་སེམས་ཀྱི་ཁ་ཡོད་ལག་ཡོད་ཀྱི་ནུས་པ་འདོན་ཡག་ལ་ཡ་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། བྱས་ཙང་རིམ་པས་ཀྱིས་ཨ་ནི་ང་རང་ཚོ་འཛམ་བུ་གླིང་སྤྱི་དང་ལྷག་པར་རྒྱ་ནག་ནང་ལ་ཡ་སངས་རྒྱས་ཀྱི་ཟབ་རྒྱས་ཀྱི་ཆོས་འདི་ཡིན་དེ་ཡག་པོ་ཅིག་ཕར་དར་བྱས་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་དཔེ་ཞི་བདེ་ལྷིང་འཇགས་ཡག་པོ་ཅིག་ཡོང་ཐུབ་ཡག་དང་བྱེ་བྲག་ཏུ་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདི་ཡིན་དེ་གི་ཅིག་གི་མི་མང་ཚང་མ་ལོ་སྡོད་བཟོད་བདེ་པོ་ཅིག་གི་རྒྱ་བོད་ཀྱི་ས་མཚམས་ཀྱི་རྙོག་དྲ་དེ་ཚོའི་གྲས་རིམ་པས་ཀྱི་ཕར་འཇགས་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་ལྷིང་འཇགས་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ཨ་ནི་རེ་བ་ཡང་རྒྱག་གི་ཡོད་ལ་ཕལ་ཆེར་དེ་འགྲུབ་ཡག་གི་བཟོ་འདུག་ཨ་ནི་ད་དེ་རིང་དེ་ཨ་ནི་ས་གནས་དེ་ཁྱེད་རང་ཚོ་མི་མང་གི་དད་པ་དང་འདུན་པ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་དེ་རིང་དེ་འཛོམས་བྱས་ང་དེ་བརྟན་བཞུགས་འདུག་སེ་གནང་བ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་ལོ་བརྒྱ་ཕྲག་བར་དུ་འཚོ་ཡག་གི་སྨོན་ལམ་རྒྱག་གི་ཡིན་ལ་སེམས་ཤུགས་སྐྱེད་བྱས་བསྡད་ཀྱི་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན།